ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་12་དང་། ཕྱི་ལོ་2023་ལོའི་ཟླ་བ་བརྒྱད་པའི་ཚེས་28་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་འཁོད་པའི་སྐོར་དང་། རྒྱ་གར་གྱི་ཅན་དྲ་ཡན་གསུམ་པ་ཟླ་བའི་སྟེང་བདེ་བླག་ངང་བབས་ཐུབ་པར་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་འཚམས་འདྲི་ཞུས་པའི་སྐོར། བྱང་ཨ་རི་ནང་བོད་དོན་གློག་བརྙན་བརྒྱུད་ནས་བོད་རིགས་དང་རྒྱ་རིགས་གཞོན་སྐྱེས་འབྲེལ་མོལ་གྱི་ལས་གཞི་ཞིག་གོ་སྒྲིག་གནང་བའི་སྐོར། ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་34་པ་ལེགས་གྲུབ་ཟིན་པའི་སྐོར། རྡ་ས་དང་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཟླ་བའི་ཉིན་ལ་དྭགས་ཁུལ་དུ་ཟླ་གྲངས་གཅིག་དང་ཕྱེད་ཀ་ཙམ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་ད་རིང་ཕྱི་ཚེས་28་ཉིན་གྱི་སྔ་དྲོར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་རྡ་སའི་ཉེ་འཁྲིས་ག་གལ་གནམ་ཐང་དུ་ཞབས་སོར་འཁོད་ཡོད་པ་དང་། སྐབས་དེར་དཔལ་རྒྱལ་བ་ཇོ་ནང་པའི་རྒྱལ་ཚབ་རིན་པོ་ཆེ་མཁན་དྲུང་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་གནམ་ཐང་ནས་ཆིབས་འཁོར་བརྒྱུད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆིབས་བསྒྱུར་སྐབས་ལམ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པ་དང་ས་གནས་བོད་མི་མང་ཚོགས་དེ་ནང་བཞིན་སློབ་ཕྲུག་བཅས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྷན་ཚོགས། Indian Scientific Research Organization ནས་བཟོས་པའི་ཅན་དྲ་ཡན་གསུམ་པ་དེ་ཟླ་བའི་སྟེང་བདེ་བླག་ངང་བབས་ཐུབ་པར་ཉེ་དུས་ཕྱི་ཚེས་24་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྷན་ཚོགས་ཀྱིས་བཟོས་པའི་ཅན་དྲ་ཡན་གསུམ་པ་དེ་ཟླ་བའི་སྟེང་བབས་ཐུབ་པ་ནི་རྒྱ་གར་རྒྱལ་ཁབ་དེ་བཞིན་འཛམ་གླིང་ནང་སྤོབས་པ་སྐྱེ་འོས་པ་ཞིག་ཏུ་གྱུར་ཡོད་པ་དང་། གཟེངས་སུ་ཐོན་པའི་གྲུབ་འབྲས་ཐོན་པར་བོད་མི་ཚོ་ལ་དགའ་ཚོར་ཆེན་པོ་བྱུང་ཅེས་འཁོད་འདུག། བྱང་ཨ་རི་སྐུ་ཚབ་དོན་ཁང་དང་རྒྱ་རིགས་དམངས་གཙོ་འདུ་འཛོམས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་རིགས་དང་རྒྱ་རིགས་གཞོན་སྐྱེས་འབྲེལ་མོལ་ལེ་ཚན་གྱི་ཆ་ཤས་སུ་ཚེ་འདས་པད་མ་ཚེ་བརྟན་ལགས་ཀྱིས་བཟོ་སྐྲུན་གནང་བའི་ཐར་ལོ་ཞེས་པའི་གློག་བརྙན་གཟིགས་འབུལ་དང་བགྲོ་གླེང་འདུ་འཛོམས་ཤིག་ཚོགས་འདུག། འདུ་འཛོམས་དེའི་ཐོག་ལ་ནིའུ་ཡོག་ཉེ་འཁྲིས་སུ་གནས་སྡོད་བོད་རིགས་དང་རྒྱ་རིགས་གཞོན་སྐྱེས་50་ཙམ་མཉམ་ཞུགས་གནང་འདུག། སྐབས་དེར་བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་བོད་རིགས་གློག་བརྙན་བཟོ་སྐྲུན་པ་པད་མ་ཚེ་བརྟན་ལགས་ཀྱིས་བོད་ནང་གི་དེང་རབས་ཀྱི་འཚོ་བ་དང་དཀའ་ངལ་མཚོན་པའི་གློག་བརྙན་མང་དག་ཅིག་བཟོ་སྐྲུན་གནང་ཡོད་ན་ཡང་། རྒྱ་ནག་གཞུང་གི་དམ་དྲག་འོག་ལ་བོད་ནང་གི་བོད་མིའི་འཚོ་བ་དང་དཀའ་ངལ་མང་པོ་ཞིག་གློག་བརྙན་ནང་བསྟན་ཐུབ་མེད་སྐོར་འགྲེལ་བརྗོད་གནང་འདུག། གཞན་ཡང་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་བོད་ནང་གི་ཛ་དྲག་གནས་སྟངས། དེ་བཞིན་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་གཅིག་ལྷག་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་སློབ་འཇུག་བྱས་པའི་སྐོར་སོགས་ངོ་སྤྲོད་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་21་ནས་25་བར་ཉིན་གྲངས་ལྔའི་རིང་ཤེས་རིག་ཚོགས་ཁང་དུ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་34་པ་དེ་སྐོང་ཚོགས་གནང་འདུག། ཉིན་གྲངས་ལྔའི་རིང་ལ་འཚོགས་པའི་ལྷན་ཚོགས་འདིའི་ཐོག་ལ་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། དཔལ་འབྱོར། རྩིས་རིག། ཁོར་ཡུག། འཕྲུལ་ཆས་སྤྱི་དང་ལྷག་པར་དུ་ཚན་རིག་གི་དངོས་ཁམས་དང་སྐྱེ་དངོས་རིག་པ་སོགས་ཐ་སྙད་ཁྱོན་560་ལྷག་གཏན་འབེབས་གནང་ཐུབ་པ་བྱུང་འདུག། སྤྱིར་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་སླད་རྒྱུན་སྤྱོད་དང་དེང་རབས་ཀྱི་རིག་ཚན་སྣ་ཚོགས་པའི་ཐ་སྙད་རྣམས་གཅིག་གྱུར་གཏན་འབེབས་དགོས་གལ་ལ་གཟིགས་ཏེ། བཀའ་ཤག་སྐབས་13་པའི་ལམ་སྟོན་འོག་ལ་ཕྱི་ལོ་2006་ལོར་ཤེས་རིག་བརྡ་ཆད་ཚན་པ་འདི་བཞིན་གསར་འཛུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་མ་སུ་རི་བོད་ཁྱིམ་སློབ་གྲྭར་ཟླ་བ་འདིའི་ཚེས་23་ནས་30་བར་རྡ་ས་དང་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དེ་དབུ་འཛུགས་གནང་འདུག། རིགས་ལམ་འདུ་འཛོམས་ཀྱི་དབུ་འབྱེད་མཛད་སྒོར་དཔལ་ས་སྐྱ་མཐོ་སློབ་ཀྱི་སློབ་སྤྱི་འཇམ་དབྱངས་སྦྱིན་པ་ལགས་ཀྱིས་གཙོས་པའི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་དང་། མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། མ་སུ་རི་སམ་བྷོ་ཊའི་སློབ་སྤྱི་བཅས་ཚོགས་ཞུགས་གནང་འདུག། ཉིན་གྲངས་བརྒྱད་རིང་འཚོགས་བཞིན་པའི་རིགས་ལམ་འདུ་འཛོམས་འདིའི་ཐོག་ལ་རྡ་ས་ཁུལ་གྱི་སློབ་གྲྭ་ཁག་བརྒྱད་དང་མ་སུ་རི་ཁུལ་གྱི་སློབ་གྲྭ་ཁག་བདུན་བཅས་ནས་དགེ་སློབ་གྲངས་129་མཉམ་ཞུགས་གནང་ཡོད་པ་རེད། ཡང་ཉེ་ལམ་ཕྱི་ཚེས་23་ཉིན་མོན་གྷོ་འདོད་རྒུ་གླིང་ས་གནས་ཤེས་ཡོན་སློབ་གསོའི་ཚོགས་ཆུང་ནས་དགའ་ལྡན་ཤར་རྩེ་ཆོས་རའི་ནང་ལ་མོན་གྷོ་སམ་བྷོ་ཊའི་སློབ་གྲྭ་ཁག་གསུམ་དང་གྲྭ་ཚང་ཁག་གི་སློབ་གྲྭ་ཁག་བཞི་བཅས་ཀྱི་འཛིན་རིམ་དང་པོ་ནས་12་བར་གྱི་སློབ་མ་ནང་ཁུལ་བོད་ཡིག་ཡིག་གཟུགས་འགྲན་བསྡུར་ཞིག་གོ་སྒྲིག་གནང་འདུག། ཡིག་གཟུགས་འགྲན་བསྡུར་འདིའི་ནང་ལ་སློབ་མ་གྲངས་183་ནས་མཉམ་ཞུགས་གནང་འདུག། སྤྱིར་མོན་གྷོ་ས་གནས་ཤེས་ཡོན་སློབ་གསོའི་ཚོགས་ཆུང་འདིའི་ནང་ལ་མོན་གྷོ་ས་གནས་འགོ་འཛིན་དང་སམ་བྷོ་ཊའི་གཏན་ཉིན་སློབ་གྲྭའི་སློབ་སྤྱི། གཞི་རིམ་འོག་མའི་སློབ་གྲྭ་གཉིས་ཀྱི་དགེ་ཆེ། གྲྭ་ཚང་ཁག་གི་སློབ་གྲྭའི་སློབ་སྤྱི། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།